འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པའི་ཐོག་ལ་བོད་དང་ཤར་ཏུར་ཀི་སི་ཐན་གྱི་ཛ་དྲག་གནས་སྟངས་སྐོར་གྱི་གནས་ཚུལ་ཁག་ཅིག་སྙན་སེང་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་གསར་ཁང་གི་གནས་ཚུལ་སྤེལ་དོན་དུ། ཁ་སང་ཕྱི་ཟླ་3པའི་ཚེས་13གྱི་ཉི་མ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པ་འཚོགས་བཞིན་པ་དང་སྟབས་བསྟུན་ནས། འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་དང་། དེ་བཞིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་བཅས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཟུར་ཚོགས་ཤིག་བསྐོང་ཚོགས་གནང་སྟེ། རྒྱ་ནག་སྲིད་གཞུང་གིས་བོད་མི་དང་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་གྱི་གནས་ཚུལ་ཁག་ཅིག་སྙན་སེང་ཞུས་ཡོད་པ་རེད། རྒྱལ་ཚོགས་སུ་ཟུར་ཚོགས་འདིའི་གཙོ་སྐྱོང་བ་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ཀྱི་ཚོགས་གཙོ་ཧ་ནོ་ཤེད་ལེར་དང་། ཤར་ཏུར་ཀི་སི་ཐན་གྱི་ནང་ལ་རྒྱ་ནག་གི་སྡུག་སྦྱོང་མྱངས་མཁན་གུལ་བྷ་ཧར་ཧ་ཏི་ཝ་ཇི་དང་། དེ་བཞིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སོགས་ཀྱིས། རྒྱལ་ཚོགས་སུ་ཟུར་ཚོགས་འདིའི་སྐབས་སུ། རྒྱ་ནག་སྲིད་གཞུང་གི་གཏན་འཇགས་སློབ་གྲྭ་ཁག་ཏུ་བོད་ཕྲུག་ས་ཡ་བརྒལ་བ་ཞིག་ལ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་དག་རྒྱ་ནག་གི་ངོ་བོར་བསྒྱུར་ཐབས་ཀྱི་སློབ་གསོ་སྤེལ་གྱི་ཡོད་པའི་སྐྱོན་འཛུགས་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ནང་ལ་རྒྱ་ནག་གིས་ཐེ་གཏོགས་བྱ་ཐབས་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཐེར་འདོན་གནང་ཡོད་པ་རེད།